ལགས་སོ། དེ་ནས་ད་དེ་རིང་འདིར་ཕེབས་པའི་ད་ལྟ་སྒྲོལ་མ་གླིང་ད་རིགས་ལམ་སློབ་གཉེར་ཁང་ཟེར་ན་རེད། ད་བཙུན་དགོན་གང་ལྟར་རིག་པའི་གཞུང་ལུགས་ལ་རིག་པའི་གཞུང་ལུགས་ཆེན་མོ་ལ་སྦྱང་མཁན་གྱི་དེ་འདྲའི་གི་སྡེ་ཁག་ཅིག་རེད། དེ་འདྲ་ཡིན་ཙང་ད་དགེ་བསྐོས་མཆོག་གིས་གཙོས་པའི་ཨ་ནི་རྣམ་པ་ཚོ་ད་དགེ་བཤེས་དང་དགེ་ལགས་ད་མང་པོ་ཞིག་ནང་ལ་ཕེབས་ཡོད་ཀྱི་རེད། ཨོ་དེ་ཚང་མ་ལ་ཆེས་ཐོག་མར་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་ནས་ད་ངས་ཞུ་ཡ་དེ། ད་ལྟ་ཚོགས་གཞོན་གྱིས་གསུངས་པ་ནང་བཞིན་ངས་ལོ་རྒྱུས་ཟེར་ནས་ད་ལོ་རྒྱུས་དེ་མང་པོ་ཞུ་མི་དགོས་ཀྱི་རེད། མདོར་བསྡུས་ཅིག་ཞུས་ན་ཡང་ཁོ་འགན་འཁུར་སྟངས་ཀྱི་ཐོག་ནས་ཁྱད་པར་ཡོད་འགྲོ། ད་མང་པོ་ཞུ་གི་མེད། མདོར་བསྡུས་ཅིག་བྱས་ནས། མ་འདི་ང་ནི་སྐད་ཆ་དེ་ཉུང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 ་བྱས་ནས་ཞུ་ཡ་ཅིག་རྣམ་པ་ཚོ་ད་སྤྱིར་བཏང་གི་ང་ཚོ་ནང་པའི་ཆོས་ཀྱི་དོན་བྱས་ན་གདུལ་བྱ་དབང་རྣོན་ཤ་སྟག་ལ་འགྱུར། གདུལ་བྱ་ལ་ནི་དབང་རྣོན་ཤ་སྟག་འགྲོ་རྒྱུ་རེད། རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱས་ནས་ཤ་སྟག་ཡིན་དུས་ཨ་ནི་མང་པོ་ཅིག་ཞུ་མི་དགོས་པ་བྱས་ནས་རྣམ་པ་ཚོ་དྲི་བ་བཏང་ཡ་གི་ས་བོན་ཟེར་ན་རེད། རྨང་གཞི་ཟེར་ན་རེད། དེ་འདྲ་ཅིག་མ་ཞུ། དེ་ནས་ཆུ་ཚོད་དེ་མང་ཤོས་དྲི་བ་དྲིས་ལན་ཐོག་ལ་བཞག་གི་ཡིན། ད་ནམ་རྒྱུན་འདི་འདྲ་ཅིག་ཕྱིས་དེ་གོ་ཁོ་ཕན་ཐོགས་ཆེ་ཤོས་རེད་ཅིག་བསྡད་ཡོང་གི་འདུག་ར་བ། དེ་རེད། ཨ་ནི་དང་པོ་དེ། ད་ངའི་མིང་ལ་བློ་བཟང་ཆོས་འཕེལ་ལབ་ཀྱི་ཡོད། སྤྱིར་བཏང་རྒྱལ་སྤྱིའི་མི་ལ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ད་ལྟའི་ཆ་ལ་སྐབས་དྲུག་པ་དེ་རེད། ད་སྤྱིར་བཏང་ང་བོད་ནས་སླེབས་རྒྱུ་བྱས་1990ལ་བོད་ནས་སླེབས། ཨ་ནི་རྡ་ས་རིགས་ལམ་སློབ་གཉེར་ཁང་སླེབས་རེད། ང་ཚོའི་རྡ་རམ་ས་ལ་མཚན་ཉིད་གྲྭ་ཚང་ཡོངས་གྲགས་ཀྱི་ང་ཚོ་མིང་གཅིག་ཆ་ཤས་གཅིག་ཡོད་རེད། རིགས་ལམ་སློབ་གཉེར་ཁང་ལ་ཡིན་ད་སྒྲོལ་མ་གླིང་དང་ཆ་ཚང་ངའི་སློབ་སྦྱོང་ཆ་ཚང་འདི་ནས་བྱེད་རྒྱུ་རེད། དེ་བྱས་ནས་སློབ་སྦྱོང་ཆ་ཚང་ཐོན་པ་དང་། ལོ་13བཏང་རུང་དེ་སློབ་གྲྭ་ཆེ་ཆུང་ཁག་མང་པོ་ཅིག་ནང་ལ་དེ་རིང་སང་ཉིན་ལྟ་གྲུབ་རྒན་ལགས་ལབ་ཀྱི་འདུག་ཆོས་དགེ་དང་ད་རིག་གནས་ཐ་སྙད་རིག་གནས་ལ་བར་གཅིག་ལྕོགས་བྱས་ནས་ད་ལོ་13ལས་ཀ་བྱས་རེད། སྤྱིར་བཏང་ནས་དགེ་བཤེས་དང་པོ་བཞག་མེད། སྤྱིར་བཏང་མཚན་ཉིད་གྲྭ་ཚང་ནས་སློབ་ཚན་ཆ་ཚང་ཅིག་རྫོགས་ཡོད་རེད་དེ། ད་དགེ་བཤེས་བཞག་ཡ་དེ་དམིགས་བསལ་གྱི་དགེ་ལུགས་རྒྱུགས་སྤྲོད་ལ་སོགས་པ་མང་པོ་ཅིག་འགྲོ་ཡ་ཡོད་རེད་བ། དེ་འདྲའི་ནང་འགྲོ་ཡ་གི་བསམ་བློ་ཞེ་དྲག་སླེབས་ཀྱི་མི་འདུག་ད་ག་རེ་ཡིན་ན་ཕྱོགས་མང་པོ་ཅིག་ནས་ར་ལས་ཀ་ཅིག་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་མཛད་ཕྱོགས་ཅིག་ལ་མི་རིགས་ལ་ཞབས་ཕྱི་ཅིག་ཞུ་ཡ་གི་བསམ་བློ་ཡོད། ཨ་ནི་སློབ་ཚན་ཆ་ཚང་རྫོགས་རེད་དེ། དེ་ནས་ད་ཁོ་དགེ་བཤེས་ཀྱི་མིང་གཅིག་པོ་ཅིག་ཡོད་ན་མེད་ན་གཅིག་པ་རེད་བསམ་ནས་ཉམས་ལེན་ལ་ནི་ཁྱད་པར་ཅི་ཡང་འགྲོ་གི་མ་རེད་བ། ད་དེ་འདྲའི་ཅིག་གི་བསམ་བློ་གི་ཐོག་ནས་ལོ་13ཙམ་དགེ་རྒན་བྱས་ནས་དགེ་བཤེས་དམ་བཅའ་བཞག་མེད། ཕྱིས་སུ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་ཇི་ལྟར་ང་ཚོས་ད་དགའ་ལྡན་ཕོ་བྲང་གི་ལས་འཆར་རེད་ཚིག་མཛོད། དེ་དང་པོ་བྱེད་དུས་དེ་ནང་ལ་ད་ཁོང་ཚོས་དམིགས་བསལ་འདྲ་ཅིག་སྐད་བཏང་ནས་འཛིན་སྐྱོང་འགན་འཛིན་གྱི་དེ་འདྲས་ཀྱི་ཨུ་ཚུགས་བརྒྱབ་ནས་ལབ་རེད། ད་དེ་འདྲས་ཀྱི་ལོ་གསུམ་ལས་ཀ་བྱས་ནས་སླེབས་ཡོང་དུས་ད་སྤྱི་ཚོགས་ནང་ལ་མཚམས་རེ་ཡང་ང་ཚོ་དགག་བྱ་དགོས་པ་ཟེར་གྱི་འདུག་ད་དགེ་བཤེས་ལས་ད་མིང་དགོས་ཡ་ཡོད་རྒྱུ་རེད་ཅིག་ལས་ཀ་གི་ངོ་བོའི་ཐོག་ནས་དེ་ཡོང་གི་འདུག་སློབ་གྲྭ་སྐབས་ལ་སློབ་གྲྭ་ཕྲུ་གུ་ད་རྒན་པ་རྐྱང་རྐྱང་རེད། ང་མཐོ་རིམ་ལྡི་ལི་དང་ད་གཞན་པ་མང་པོ་ལ་འགྲོ་ཡོད་རེད་དེ། དགེ་བཤེས་ལགས་དགེ་བཤེས་ལགས་ལབ་ཀྱི་རེད། ད་ཁོ་ཁྱད་པར་གང་ཡང་མི་འདུག་རེད་བ། ད་ཡིན་ན་སྤྱིར་བཏང་ལས་ཀའི་ངོ་བོའི་ཐོག་ནས་གལ་ཆེན་པོ་རེད་ཅིག་ཡོང་གི་འདུག་ཕྱིས་དེ་ནས་དགེ་བཤེས་དེ་ཕྱིས་སུ་བཏང་རྒྱུ་རེད། འབྲས་སྤུངས་ནས་དགེ་བཤེས་བཏང་ཡིན་རེད་བ། ད་དེ་འདྲས་ཅིག་རེད། ད་མདོར་བསྡུས་དེ་འདྲས་ཅིག་ཡིན། དེ་བྱེད་དུས་ད་ལྟའི་ཆར་2018ལ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ལོ་གསུམ་ལས་ཀ་བྱས་ནས་ད་དགོངས་པ་ཞུས་ནས་ང་ལས་ཀ་གཞན་པ་ཅིག་བྱེད་བསྡད་ཡོད། དེ་ད་ལྟ་བྱེད་བསྡད་ཡོད་རེད་བ། ང་རང་ཚོའི་མདོ་ཁམས་ཟེར་ན་འགྲིག་གི་ཡོད་ཀྱི་རེད། ང་སྤྱིར་བཏང་ཨ་མདོ་ཡིན་རེད་བ། ཨ་མདོ་རྔ་བ། མདོ་ཁམས་ཟེར་དུས་ཁམས་དང་ཨ་མདོ་གཉིས་ཆ་ཚུད་རེད་བ། བྱས་ཙང་དེ་མདོ་ཁམས་ཀྱི་ལོ་རྒྱུས་ཀྱི་ང་ཚོ་མི་ལྔ་དྲུག་ཅིག་གིས་བྲིས་ཡོད་རེད། ད་དེ་འགན་འཁུར་མཁན་དེ་གཙོ་བོ་ང་ཡིན་རེད་བ། དེ་ཕལ་ཆེར་ད་ཚར་འགྲོ་ཡོད་རེད། བྱས་ཙང་དེ་འདྲའི་ཞིག་གི་སྐབས་ལ་2018ལ། དབུ་མའི་ལམ་གྱི་ཐོག་ལ་ཚོགས་ཆེན་ཞིག་ཆེན་པོ་ཅིག་ཚོགས་རེད། ད་ལྟ་བོད་གཞུང་ཟློས་གར་ནང་ལ་ར་མི་600་700ཡོད་པ་དང་བདུན་ཕྲག་གཅིག་ཙམ་ཚོགས་རེད། ཨོ་དེའི་སྐབས་ལ་ད་ག་འདྲས་བྱས་ན་ངས་ཧ་གོ་གི་མེད། སོ་སོའི་ལས་དབང་རེད་ཅེ་ན་ཧ་གོ་གི་མེད། སྐབས་དེ་དུས་དབུ་མའི་ལམ་ལ་སོ་སོ་སྔོན་མ་ནས་ན་དང་བ་རེད་ཅེ་ཤུགས་ཆེན་པོ་རེད་ཅེ་ཡོད་རེད་བ། གཅིག་ནས་རྒྱལ་བ་རིན་པོ་ཆེས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་དང་འཛམ་གླིང་ཞི་བདེའི་དེད་དཔོན་ཟེར་ནས་མང་པོ་ཅིག་ངག་ཐོག་ནས་བརྗོད་ཀྱི་ཡོད་རེད། བརྗོད་པ་ཙམ་མ་ཡིན་པ་དངོས་གནས་སོ་སོ་ཡིན་ན་འཇིག་རྟེན་གྱི་ད་སྟོན་པ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད་བ། ད་མདོར་བསྡུས་ན་བྱས་ཙང་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པ་འདི་འདྲས་ཅིག་ཡིན་ཙང་དེ་ངེས་པ་འདི་དངོས་གནས་དྲང་གནས་ཀྱི་ངེས་པ་རྙེད་ཟེར་ཁག་པོ་རེད་དེ། ཡིད་ཆེས་ཧ་ཅང་གི་བརྟན་པོ་ཡོད། སློབ་སྦྱོང་ཡང་བྱེད་ཀྱི་ཡོད། ཡིན་ན་ཡང་དབུ་མའི་ལམ་གྱི་སྐབས་དེ་དུས་རྒྱུན་ལས་དང་ཚོགས་གཙོ་ལ་སོགས་པ་འདི་འདྲའི་དམིགས་ཡུལ་རྩ་བ་ཉིད་ནས་མེད། ང་ད་ལྟ་དེ་རིག་གཞུང་རྐྱང་རྐྱང་གི་ལས་ཀ་བྱེད་བསྡད་ཡོད་རེད། རིག་གཞུང་མཁས་པ་མ་རེད་དེ་གང་ཅི་ཁོ་འདི་ཤེས་རེད་བརྗོད་རེད་བ། བྱས་ཙང་འདི་འདྲའི་གི་སྐབས་ལ་2018ལ། ཚོགས་ཆེན་མི་600་700ཅིག་ནས་བདུན་ཕྲག་གཅིག་ཙམ་ཚོགས་ཡོད་རེད། དེའི་ཐོག་ལ་ན་གཞོན་གཏམ་བཤད་པ་ཟེར་ནས་མི་ལྔ་ཙམ་སྐད་བཏང་ཤག་ར། ད་གྲྭ་བ་དང་ལོ་ཡི་ང་དེ་ཆེ་ཡོད་རེད། གཞན་པ་ཚང་མ་མཐོ་རིམ་སློབ་གྲྭ་བ་རྐྱང་རྐྱང་རེད་ཤག་ད་དེ་ཚོགས་ཆེན་སྒང་ལ་འགྲོ་ནས་གཏམ་བཤད་ཅིག་བྱེད་ཡོད་རེད། དབུ་མའི་ལམ་དང་འབྲེལ་བའི་ཐོག་ལ། དེ་ནས་རྩོམ་ཡིག་བྲིས་དགོས་ཀྱི་འདུག་ད་ག་རང་ལ་བརྗོད་གཞིའི་ཐོག་ལ་རེད་བ། རྩོམ་ཡིག་བྲིས་གཏམ་བཤད་ཅིག་བྱས་ཡོད་རེད། གཞན་པ་དམིགས་བསལ་གྱི་བྱས་མ་མྱོང་། ང་དགེ་རྒན་བྱས་བསྡད་རེད་བ། གཅིག་ནི་ང་རང་ཚོ་བོད་པ་གི་གཤིས་ཀ་ཡི་དེ་འདྲ་རུ་གྱི་འདུག་ད་དེ་འདྲ་ཡིན་ན་ལས་དབང་གྱི་ནི་ང་ཧ་གོ་གི་མེད། གངས་ཅན་ཚོགས་ཆེན་དུ་ལ་གཏམ་བཤད་ཅིག་བྱས་ཡོད་རེད། རྩོམ་ཡིག་ཅིག་བྲིས་ཡོད་རེད། དེ་མར་བཀྲམ་ཡོད་རེད། ཁོ་རང་ཚོའི་སྐབས་དེ་དུས་ཚོགས་ཆེན་གྱི་གོ་སྒྲིག་པའི་རེད་བ། མཐའ་མ་མཐའ་མ་དེ་ཡང་མ་ཅིག་ངས་བདུན་ཕྲག་གཅིག་ཙམ་ཚོགས་འདུ་ཚོགས་ནས་འོས་ཤོག་བླུགས་ཡོང་དུས་2018ལ་དབུ་མའི་ལམ་གྱི་ཚོགས་གཙོ་ཆགས་རེད་ང་། རེད་བ། ཚོགས་ཆེན་ཐོག་ནས། དེ་དུས་བསམ་བློ་མང་པོ་བཏང་ཡིན། ང་དེ་འདྲ་གི་དམིགས་ཡུལ་ཅི་ཡང་ཡོད་མ་རེད། གང་ཅི་ཁོ་རིག་གཞུང་དང་འབྲེལ་བའི་ལས་ཀ་ཅིག་བྱེད་བསྡད་ན་ཁོ་སེམས་ཁམས་ལ་སྐྱིད་པོ་འདུག་རེད་བ། བྱས་ཙང་དེ་འདྲའི་ཞིག་གི་སྐབས་ལ་བསམ་བློ་མང་པོ་བཏང་ཡིན། ད་འདི་དགོངས་པ་ཞུས་ན་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། རྟེན་འབྲེལ་བྱེད་མཁན་ཚ་ཅིག་ དེ་འདྲའི་ཅིག་ད་གང་ལྟར་བསམ་བློ་ནང་ལ་མང་པོ་ཅིག་མཐའ་མའི་ཐག་གཅོད་དེ་དགོངས་པ་མ་ཞུས་ནས་ད། ད་ལོ་གི་སྤྱི་ཟླ་4་པ་བར་དུ་ད་ནད་ཡམས་ཀྱི་དབང་གིས་ཅི་རེད། སྤྱིར་བཏང་ལོ་གསུམ་གསུམ་རེད། ད་ཡང་ད་ལྟ་ང་ཚོགས་གཙོ་ཆགས་དེ་རེད། སྐབས་དྲུག་པ་རེད། ངོ་མ་2018་ལ་སྐབས་ལྔ་པ་རེད་བ། ད་སྐབས་དྲུག་པ་ལ་ང་དགོངས་པ་ཞུ་ཡ་གི་འཆར་གཞི་རང་ཡིན། དེ་བྱས་ནས་དེ་རིང་སང་ཉིན་ང་བསྡད་ས་ནོར་བུ་གླིང་ག་ལ་ཡོད་རེད་བ། རྡ་རམ་ས་ལ་ནས་མར་སྤོར་ནས་དེ་སྔོན་ལ་ད་ལས་ཁུངས་ལ་ཐག་རིང་པོ་རེད། ད་དེ་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་བསྡད་ཡོད། དེ་བྱས་ནས་ད་ལྷོད་ལྷོད་བྱས་ནས་བལྟས་ཏེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་བྲིས་ཡ་དང་བཤད་ཡ་དེ་སོ་སོ་ཡོད་ན་གང་ལྟར་ཁོར་ཡུག་མང་པོ་འདུག་ཨ། དེ་འདྲའི་ཅིག་གི་དབང་གིས་ད་ཚོགས་པའི་ཚོགས་གཙོ་གི་དགོངས་པ་དེ་ཞུ། ཨ་ནི་རིག་གཞུང་དང་འབྲེལ་བའི་ལས་ཀ་དེ་མུ་མཐུད་ནས་བྱེད་ཡ་གི་འཆར་གཞི་ཡོད་རེད་དེ། གང་ཅི་ད་ལས་དབང་ཟེར་ན་འདྲ། མིའི་རིགས་གཅིག་གི་རེ་བ་ཟེར་ན་འདྲ། ཚོགས་ཆེན་ཐོག་ནས་སྐུ་ཞབས་ཀྱིས་ནི་ད་སྐབས་དྲུག་པ་ལ་ཡང་བསྐྱར་ཚོགས་གཙོ་ལ་སླེབས་བསྡད་པ་ད་མདོར་བསྡུས་དེ་འདྲས་ཅིག་རེད། ལོ་རྒྱུས་རེད་བ། དེ་ཡིན་ཙང་ད་ལོ་རྒྱུས་དེ་འདྲས་ཅིག་བྱས་ཏེ་མ་གཏོགས་ཞུ་མི་དགོས་པ་ཅིག་རེད་བ། དེ་ནས་ངས་དབུ་མའི་ལམ་གྱི་སྲིད་བྱུས་དེ་མ་ཞུ་སྟངས་དེ་རྣམ་པ་ཚོ་ལ། འདི་འདྲའི་རིགས་ཤིག་ཞུས་ན་བསམ་གྱི་འདུག་ད་ཁོ་ནམ་རྒྱུན་ཡིན་ན་ངས་འདི་ཚོགས་ཆུང་གི་དབུ་མའི་ལམ་གྱི་བྱུང་རིམ་དང་ཁྱད་ཆོས་ཐོག་ལ་ཅིག་ཞུ་བསྡད་ཀྱི་ཡོད་རེད། ངས་ཞུ་ཡག་དེ་ནམ་རྒྱུན་ཡིན་ན་དབུ་མའི་ལམ་གྱི་ཁྱད་ཆོས་དང་དེའི་རྒྱབ་ལྗོངས། རྒྱབ་ལྗོངས་ལབ་དུས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་རྒྱུ་གི་རྒྱབ་ལོགས་སྔོག་དགོས་ཀྱི་རེད། ལས་སླ་པོ་ད་ཡོད་མ་རེད། ཡིན་ན་དེ་དང་དེ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཡང་ངས་ཆ་ཚང་ཅིག་ཞུ་མི་དགོས་པ་བྱས་ན་བསམ་སོང་། ད་ང་རང་ཚོ་འདི་ཡང་དམིགས་བསལ་གྱི་གཞུང་ལུགས་རབ་འབྱམས་ལ་སྦྱངས་ནས་ཤ་སྟག་ཡིན་ཙང་དེ་འདྲས་ཀྱི་གང་ལྟར་སློབ་གཉེར་ཁང་ཅིག་རེད་བ། དེ་ཡིན་དུས་ཚིག་མང་པོ་ཅིག་བེད་སྤྱོད་བཏང་ནས་ངས་ཞུ་མི་དགོས་པ་བྱས། དབུ་མའི་ལམ་གྱི་ད་ངོ་བོ་ཚིག་ཏུ་ང་ཚོ་ཧ་གོ་གི་རེད་བ། མཚན་ཉིད་རང་བཞག་ཐུབ་ཀྱི་མ་རེད། དེ་རིགས་དེ་གང་ཅི་དབུ་མའི་ལམ་གྱི་ངོ་བོ་དང་རྒྱབ་ལྗོངས་སྐོར་ལ་ང་དེ་བཤད། དེ་ནས་གཙོ་བོ་དེ་ཆུ་ཚོད་5་དང་5་པ་དང་དྲུག་པ་ཟེར་ནས་ཆུ་ཚོད་གཉིས་སུ་ཡོད་ས་རེད་བ། དེ་བྱེད་དུས་དུས་ཚོད་མང་ཆེ་ཤོས་དེ་ང་གཉིས་དྲི་བ་དྲིས་ལན་ལ་བཞག་བཞག་ཡིན། རྣམ་པ་ཚོ་བཀའ་འདྲི་གནང་དོགས་གཞི་དེ་འདྲ་ཡོད་ན་དེ་འདྲ་བྱས་ནས་འགྲོ་ན་ཡག་འདུག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས། ཨ་ནི་ངས་དབུ་མའི་ལམ་གྱི་དོན་དག་ངོ་བོ་དང་རྒྱབ་ལྗོངས་མ་ཞུས་སྔོན་ལ་ཚིག་ཁ་ཤས་ཅིག་ག་རེ་ཞུས་ན་ཡག་པོ་ཡོད་རེད་ཟེར་ན། དེ་སོ་སོ་བསམ་གྱི་འདུག་ནམ་རྒྱུན་ཞུ་གི་ཡོད། དེ་ལྟར་རབ་བྱུང་གི་སྡེ་དེ་འདྲ་ལ་དམིགས་བསལ་གྱི་ཞུ་གི་ཡོད་རེད་བ། ངོ་མ་ང་འབྲས་སྤུངས་དང་དགའ་ལྡན་འདི་བྱས་ནས་གདན་ས་གསུམ་ལ་སྐབས་ལྔ་པའི་སྐབས་ལ་འགྲོ་ཡིན། བྱས་ཙང་འདི་ལབ་དུས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལམ་ལུགས་དེ། དེ་གི་སྲིད་བྱུས་དེ་ཐུན་མོང་མ་ཡིན་པ་ཅིག་རེད། ད་ཐུན་མོང་མ་ཡིན་པ་མང་པོ་ཡོད་རེད་དེ། འཚེ་བ་མེད་པའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པའི་རིགས་པའི་གཞུང་ལུགས་ཅིག་རེད་དེ། རེད་བ། དབུ་མའི་ལམ་གྱི་སྲིད་བྱུས་ལས་དེ་འཚེ་བ་མེད་པའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པའི་རིགས་པའི་གཞུང་ལུགས་ཅིག་རེད་ལ་ལམ་ལུགས་ཅིག་རེད། སྲིད་བྱུས་ཅིག་རེད། ད་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད་བསམ་གི་འདུག་ང་རང་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བསྒྲུབ་བྱ་གཙོ་བོ་དེ་ག་རེ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་དེ་འདྲ་ཅིག་འཁྲུངས་ཡག་གི་བསྒྲུབ་བྱ་གཙོ་བོ་ག་རེ། དགོས་པ་གཙོ་བོ་ག་རེ་ཟེར་ནས་དེ་བསམ་བློ་གི་རྨང་གཞི་རུ་ཅིག་ཡོད་ན་ཐུགས་ཁུར་གལ་ཆེན་པོ་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས། དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ང་རང་ཚོའི་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་དང་འཕེལ་རྒྱས་གཏོང་ཡག་ཅིག་འདུག་བ། དེ་གི་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད་ད་གཙོ་བོ་དེ། བྱས་ཙང་བོད་མི་རིགས་དེ་རྩ་ཆེན་པོ་ཅིག་དང་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་གི་ལན་དང་གང་ཟག་རེ་རེ་ལ་བསམ་ཚུལ་ལོགས་ཡོང་ཆོག་གི་རེད་དེ། རྒྱལ་བ་རིན་པོ་ཆེས་བོད་མི་རིགས་དང་བོད་མི་རིགས་ཀྱི་རྩ་དོན་དེ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་བརྩིས་ནས། ད་ལྟ་ཡིན་ན་ད་ག་རང་རེད། བླ་ན་མེད་པའི་འགོ་ཁྲིད་བསྡད་ཡག་གི་རྒྱུ་མཚན་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། ང་རང་ཚོའི་བོད་མི་རིགས་ཀྱི་རྩ་དོན་དེ་ནང་བསྟན་རིག་གནས་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་གི་ལ་གནས་དང་མ་གནས་དང་དེ་འཕེལ་རྒྱས་ལ་འབྲེལ་བ་ཡོད་རེད། དེ་100%་རེད། དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་གཅིག་པོ་མ་ཡིན་པ་བྱས་ནས་རེད་བ། ང་རང་ཚོ་བོད་པའི་རྩ་དོན་ཟེར་ན་རེད། བོད་པའི་གནས་བབ་ཟེར་ན་རེད། འཛམ་བུ་གླིང་སྒང་ལ་དེ་ག་ཚོད་ཤུགས་ཆེན་པོ་དང་རྩ་ཆེན་པོ་དང་རོགས་རམ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོང་ཡ་དེ་ཡང་ནང་བསྟན་རིག་གནས་ལ་ཐུག་འགྲོ་གི་རེད། ཕར་འགྲོ་ན། རེད་བ། བྱས་ཙང་འདི་ཡིན་དུས། ནང་བསྟན་རིག་གནས་ཟེར་དུས་ནང་པ་སངས་རྒྱས་པའི་ཆོས་རེད། ད་གང་ཅིའི་ནང་བསྟན་རིག་གནས་ཟེར་ནས་རིག་གནས་ཀྱི་ཐ་སྙད་དེ་སྦྱར་ཡ་དང་དེང་སང་འཛམ་བུ་གླིང་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་དེ་རིག་གནས་ཅིག་གི་ཁྱབ་ཁོངས་ལ་སླེབས་ཐུབ་ཡ་དེ། སྤྱིར་བཏང་སྐྱེས་བུ་དམ་པ་མཁས་དབང་མང་པོ་ཅིག་གི་མཛད་པ་འཕྲིན་ལས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པའི་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཚན་རིག་དང་དངོས་ཡོད་གནས་སྟངས་དང་འགྲོ་ཐུབ་ཡ་ཅིག་དང་། དངོས་ཡོད་གནས་སྟངས་ཐོག་ལ་འགྲོ་ཐུབ་དགོས་རེད་དེ་སྤྱི་ཚོགས་ནང་ལ་སླེབས་ཡ་ཅིག་འདུག་ཨ། བྱས་ཙང་། ནང་པ་སངས་རྒྱས་པའི་ཆོས་དེ་ཆོས་ཟེར་ནས་ང་ཚོ་རི་ལི་ཇོན་ལབ་ཀྱི་འདུག་ཨ། དེ་གཅིག་པོ་གཅིག་གི་ངོ་བོ་ལ་མ་བསྡད་པ་བྱས་ནས་རིག་གནས་གཅིག་གི་ཁྱབ་ཁོངས་ལ་སླེབས་ཡ་ཅིག་འདུག་ཨ། འཛམ་བུ་གླིང་ལ་སླེབས་བསྡད་ཡོད་རེད་དེ། ད་འདི་གི་ང་ཚོ་བོད་མི་རིགས་དང་ལྷག་པར་དུ་རབ་བྱུང་གི་སྡེ་དང་ནང་པ་སངས་རྒྱས་པའི་རྗེས་འཇུག་ཡོངས་རྫོགས་ལམ་ཀ་རྒྱ་ཆེན་པོ་ཅིག་དང་གནད་འགག་ཅིག་ལས་སྐྱོབ་ཡོད་རེད་བསམ་གྱི་འདུག་ང་རང་ཡིན་ན་རེད་བ། བྱས་ཙང་འདི་རེད། བྱས་ཙང་འདི་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་འདི་ཡོངས་རྫོགས་ལ་འབྲེལ་བ་ཡོད་རེད། དེ་རེད་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་ལ་དུ་ཆབ་སྲིད་རྐྱང་པ་ཅིག་དང་བོད་དང་རྒྱ་ནག་གཉིས་བར་གྱི་འགལ་ཟླ་དེ་ཚུར་མཐུན་པོ་བཟོ་ཡ་དང་གཞིས་བྱེས་མཉམ་འཛོམས་བྱེད་ཡ་གཅིག་པོ་མ་རེད། གཞིས་བྱེས་མཉམ་འཛོམས་བྱེད་ཡ་དང་བོད་ཀྱི་རྩ་དོན་དེ་བདེན་མཐའ་གསལ་དགོས་ཀྱི་རྒྱུ་མཚན་ག་བ་ཐུག་གི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་བསྟན་པ་དེ་གནས་དང་མ་གནས་ལ་དེ་ལ་རག་ལས་དགོས་རེད་ད། རེད་བ། དེ་ཡིན་ཙང་ང་རང་གི་ནམ་རྒྱུན་ནས་དེ་བསམ་དགོས། ང་ཡི་ཁོ་རབ་བྱུང་ཅིག་དང་དགེ་བཤེས་ཐེབས་ཆག་ཅིག་རེད། རེད་བ། ད་ཡིན་ན་ཅིག་སྤྱི་ཚོགས་ནང་ལ་ཅིག་ཞབས་ཕྱི་རུ་ཅིག་ཞུས་ནས་རྒྱལ་བ་རིན་པོ་ཆེའི་མཛད་ཕྱོགས་ཅིག་ལ་བྱུང་ན་མ་བྱུང་ན་ཅིག་འགྲོ་བསྡད་ཡ་དེ་རབ་བྱུང་ཅིག་དང་ལྷག་པར་དུ་འདི་འདྲའི་གི་ཅིག་གཞུང་ལུགས་རབ་འབྱམས་ཡག་པོ་ཤེས་གི་མ་རེད་དེ་ཆ་ཚང་ཅིག་སྦྱངས་ཚར་བའི་སྐད་ཆ་རེད། དེ་འདྲའི་སྦྱང་མཁན་ཅིག་གིས་ཏན་ཏན་ང་རང་ཚོ་འདི་འདྲའི་ཅིག་བསམ་བློ་འཁོར་ཡོང་དུས་འགན་འཁྲི་ཅིག་རེད་བསམ་པ་རེད། ཅིག་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལས་དེ་ དམངས་ཀྱི་བསམ་བློ་དེ་ཕར་སྐད་ཆ་བཤད་བསྡད་ཡོད་རེད་བ། དེ་རེད་མ་གཏོགས་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་དུས་ཁོ་སྡེ་ཚན་གྱི་བྱེ་བྲག་པ་གཅིག་དང་ཆུང་ཆུང་གཅིག་གི་སྐད་ཆ་མ་རེད། སེམས་ཅན་ཐམས་ཅད་ལབ་བསྡད་ཡོད་རེད་བ། བྱས་ཙང་རྒྱ་ཆེན་པོ་གཅིག་དང་དམངས་སེམས་དང་སྤྱི་སེམས་ལབ་ཡ་དེ་དེ་འདྲའི་རྒྱ་ཆེ་རུ་འགྲོ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་གི་ཁོ་ཆ་ཞིག་གི་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་དུས། ཤེས་གི་མ་རེད་དེ། གང་ཤེས་པ་དེ་དེ་འདྲས་ཅིག་འགྲོ་ཡ་དེ་ང་ཚོ་རབ་ཏུ་བྱུང་བ་ཅིག་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དང་དེ་འདྲའི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་འདྲས་ཅིག་དགོངས་པ་ལ་སླེབས་ཐུབ་པ་ཡིན་ན། སོ་སོ་ལ་དང་བ་དང་དབྱིངས་དང་དེ་ག་འདྲས་ཡིན་ན་བསམ་ཡ་ཅིག་བསམ་བློ་དེ་འཁོར་གི་ཡོད་ས་རེད། དེ་འཁོར་བ་ཡིན་ན་ང་རང་ཚོས་རབ་ཏུ་བྱུང་བ་ཅིག་ཡིན་ན་རེད། དགེ་བཤེས་ཡིན་ན་རེད། ག་རེ་ཡིན་ན་རེད། དེ་འདྲའི་གི་སོ་སོའི་རབ་ཏུ་བྱུང་ཡ་དང་གཞུང་ལུགས་རབ་འབྱམས་ལ་སྦྱང་རྒྱུ་གི་ཁྱབ་ཚད་དང་ནུས་པ་དེ་ཁོར་ཡུག་རྒྱ་ཆེ་ས་ཅིག་ལ་ཕལ་ཆེར་འགྲོ་ཡ་གི་རེ་བ་ཡོད་རེད་བསམ་བསམ་རེད་ཅིག་སོ་སོ་ནས་དེ་བསམ་གི་ཡོད་རེད་བ། བྱས་ཙང་ཡང་ང་ཚོས་མཚམས་མཚམས་ལ་གཞུང་ལུགས་རབ་འབྱམས་ལ་སྦྱངས་སོང་རྒྱུ་གི་ནུས་པ་དང་དགེ་བཤེས་དང་སྤྲུལ་སྐུ་དང་གང་ལྟར་མིང་གཅིག་སླེབས་ཡོང་དུས་ཁོ་ལ་ནུས་པ་ཅིག་འདུག་བ། ཁོ་རང་ཁོ་རང་ལ། ཡིན་ན་ཁོའི་ནུས་པ་དེ་བེད་སྤྱོད་བཏང་ས་གི་ཁོར་ཡུག་ཡག་པོ་ཅིག་ལ་འགྲོ་མ་ཐུབ་ན། ནུས་པ་དེ་ཏག་ཏག་ཅིག་མ་སླེབས་པའི་ཡང་ག་བ་ཡིན་ན་ཅིག་སླེབས་བསྡད་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་གལ་ཆེན་པོ་མིན་འགྲོ་བསམ་ཡག་གི་ད་དེ་གཅིག་ཡིན་རེད་བ། གང་ཅིའི་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མི་རིགས་སྐྱོབ་ཡག་དང་རེད་བ། ད་ལྟ་གང་ནས་ངས་ད་ནི་ང་ཚོའི་ཚོགས་གཞོན་གྱིས་གསུངས་པ་ནང་བཞིན་རེད། གཞིས་ལུས་རྒྱ་ཆེའི་མི་མང་དང་བོད་ནང་ལ་ང་ཚོའི་ཆོས་དང་རིག་གནས་ཀྱི་ངོ་བོ་དེ་རྩ་བརླག་ཏུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ལ་སླེབས་བསྡད་པ་རེད། ད་ལྟ་དེ་100%་རེད། ད་དེ་མང་པོ་ཞུས་ན་མགོ་འགྲོ་གི་རེད་དེ། རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཛ་དྲག་དེ་མགྱོགས་ནས་མྱུར་དུ་སྐྱོབ་ཡག་གི་རེད་མ་གཏོགས་དུས་ཚོད་ཡོད་མ་རེད། དེ་འདྲའི་གི་ངོ་བོ་དང་རང་དབང་ཆ་ཚང་ཅིག་བརླག་ཚར་བ་ཡིན་ན། ང་རང་ཚོ་ལ་གཞུང་ལུགས་རབ་འབྱམས་ལ་སྦྱང་བའི་ནུས་པ་དང་འདི་ཡོད་ན་ཡོད་རེད་བ། ཁོར་ཡུག་མང་པོ་ཅིག་རང་བཞིན་གྱིས་བརླག་ཚར་རེད། ཤེས་ཡོན་ག་ཚོད་ཆེན་པོ་ཡིན་ན་ཤེས་ཡོན་དེ་བེད་སྤྱོད་བཏང་ས་གི་ཁོར་ཡུག་ཅིག་མེད་པ་ཡིན་ན། ཨ་ནི་ཤེས་ཡོན་དེ་སྦྱང་རྒྱུ་དེ་ལ་ཁོ་ད་ག་རང་འཁུམས་འགྲོ་གི་འདུག་ཨ། བྱས་ཙང་འདི་ཡིན་དུས་ཁོར་ཡུག་རྒྱ་ཆེན་པོ་ཅིག་དང་། རྒྱལ་བ་རིན་པོ་ཆེའི་དགོངས་པ་ད་ག་རང་རེད་ལ། ནང་པའི་བཅོམ་ལྡན་འདས་ཀྱི་དགོངས་པ་ད་ག་རང་རེད་བསམ་གྱི་འདུག་ར། ནང་པ་སངས་རྒྱས་པའི་ཆོས་དེ་ང་ཚོའི་ཆེད་དུ་ཡེ་ཤུ་ལ་སོགས་པ་ཆོས་ལུགས་གཞན་པ་ནང་བཞིན་གྱི་སྤེལ་ཡག་གི་ཅིག་སོ་སོ་དེ་དར་ཡག་དང་བདེ་གི་ཆེད་དུ་མ་རེད་དེ། གངས་ཅན་འཛམ་བུ་གླིང་ལ་ག་ཚོད་ཁྱབ་ཐུབ་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་བྱང་ཆུབ་ཀྱི་སེམས་དེ་རེད་བ་གཙོ་བོ། བྱས་ཙང་དམངས་སེམས་དེ་རེད། དམངས་སེམས་ཡར་རྒྱས་ཐོག་ནས་འགྲོ་ཡ་དེ་ཡིན་དུས། འགྲོ་བ་དང་སྤྱི་ཚོགས་ག་བ་ལ་ཕན་པ་ཡིན་ན། སྤྱི་སྒེར་སུ་ལ་ཡིན་ན་ནང་པ་སངས་རྒྱས་པའི་གཞུང་ལུགས་དང་བསམ་བློ་གི་འདུ་ཤེས་དེ་ང་ཚོས་གཅིག་ངོ་སྤྲོད་བྱེད་ཡ་དང་། མི་གཅིག་ལ་ཡང་དེ་འདྲ་གི་བག་ཆགས་ཅིག་བཞག་ཐུབ་པ་ཡིན་ན། བརྒྱུད་ལམ་འདི་འདྲ་གཅིག་ནས་ཨ་ནི་དེ་ལ་ཕན་གི་ཡོད་རེད། ད་ཕན་པ་ཤ་སྟག་མ་གཏོགས། ང་རང་ཚོས་ད་ར་བ་དེའི་རྩ་བ་སྙིང་རྗེར་འདོད་ཟེར་ནས། སྙིང་རྗེ་ཆེན་པོ་གི་ས་བོན་གྱི་ཐོག་ནས། ས་བོན་ཟེར་དགོས་རེད། ད་དེ་འདྲའི་གི་བསམ་བློ་གི་རྨང་གཞི་གཅིག་གི་ཐོག་ནས་འགྲོ་བ་ཡིན་ན་ཕན་ཡ་གཅིག་མ་གཏོགས་གནོད་ཡ་ཅི་ཡང་ཡོད་མ་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲས་རེད། དེ་ཡིན་ཙང་ང་རང་ཚོ་དེ་ཞེན་ཁོག་བྱས་ནས་འཕེལ་རྒྱས་བཏང་ཡ་གི་སྐད་ཆ་མ་རེད་དེ། འདི་ག་ཚད་ཅིག་འཕེལ་ཐུབ་པ་ཡིན་ན་མི་མང་པོ་ཅིག་ལ་ཕན་གི་ཡོད་པ་དེ་ད་དངོས་ཡོད་གནས་སྟངས་རེད། བྱས་ཙང་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ལབ་དུས་དང་པོ་དེ་དེ་འདྲའི་གི་བསམ་བློ་གི་རྨང་གཞི་གཅིག་གི་ཐོག་ནས་དངོས་གནས་དྲང་གནས་གི་རླབས་ཆེ་ས་གི། ང་རང་མཚམས་མཚམས་འདི་འདྲའི་བསམ་གྱི་ཡོད་ར། གོ་བ་ལེན་ཕྱོགས་དེ་ཡིན། འདི་ན་ང་ཚོ་དྲི་བ་དྲིས་ལན་འདུག་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དྲི་བ་བཏང་ན་འགྲིག་གི་འདུག་ར། དབུ་མའི་ལམ་གྱི་སྲིད་བྱུས་དེ་འཛམ་བུ་གླིང་སྒང་ལ་རྒྱལ་བ་རིན་པོ་ཆེ་གིས་གསར་གཏོད་གནང་བཞག་པ་ཅིག་དང་། དེ་ཡང་བོད་དང་རྒྱ་ནག་གི་དཀའ་ངལ་སེལ་ཡ་གཅིག་པོ་མ་ཡིན་པ། དངོས་གནས་འགྲོ་བ་སྤྱི་ལ་རེད་བ། སྤྱིར་བཏང་གི་འཛམ་བུ་གླིང་གི་མི་སྡེའི་སྤྱི་ཚོགས་ནང་ལ། མི་རིགས་དང་རིག་གཞུང་གཅིག་གི་བར་ལ་དཀའ་ངལ་ཅིག་འཕྲད་ཚར་བའི་གཞུག་གུ་ལ་དེ་སེལ་ཡག་གི་ལ་སློབ་སྦྱོང་བྱས་ན། སློབ་སྦྱོང་བྱེད་ཡ་དེ་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་དེབ་མང་པོ་ཅིག་ཡོད་རེད། དེའི་ནང་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་བ་ཆ་ཚང་ཅིག་སླེབས་ཐུབ་ཀྱི་མ་རེད། དེ་བང་རིམ་དང་བརྒྱུད་རིམ་མང་པོ་ཅིག་ཡོད་རེད་དེ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་དོན་དེ་ང་ཡིན་ན་ཡག་པོ་ད་གས་ཤེས་ཀྱི་མེད་དེ། དེ་གི་གོ་དོན་ཡག་པོ་ཅིག་ལེན་ཡ་ལ་རྒྱལ་བ་རིན་པོ་ཆེ་གི་དངོས་ཤུགས་བརྒྱུད་གསུམ་གྱི་དགོངས་པ་མང་པོ་ཅིག་ང་ཚོ་རྟོགས་ཡག་གི་ཐབས་ཤེས་བྱེད་དགོས་ཡོད་ས་རེད། 100%་རེད། རྒྱལ་བ་རིན་པོ་ཆེ་གསུང་རྩོམ་མང་པོ་ཅིག་ལ་ཀློག་ནས་རེད་བ། དེ་གཅིག་ཏུ་བཀོད་ཅིག་ལེགས་ཡོད་ས་རེད། ད་ང་རང་བསམ་ཚུལ་ཅིག་རེད་བ། བྱས་ཙང་འདི་ཡིན་དུས་དེ་སྲིད་བྱུས་ཡག་པོ་ཡིན་པའི་རྒྱུ་མཚན་ག་རེ་འདུག་ད་ང་གཉིས་སུ་གྲུབ་པ་ནི་གཞན་པ་འགྲོ་ཤེས་མཁན་རེད་བ། སྤྱིར་བཏང་ང་རང་ཚོ་ཚང་མ་གཞུང་ལུགས་རབ་འབྱམས་ལ་སྦྱང་མཁན་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་མ་ལ་ནི་སྐད་ཆ་བཤད་ཡོང་དུས་ཁོ་གཉིས་ལོགས་ཀ་རེད་བཤད་ཡང་། སྤྱི་ཚོགས་ནང་ལ་མཚམས་མཚམས་ཁོ་གཉིས་སྤྲུལ་ཁ་རེད། མཉམ་དུ་མཉམ་དུ་བཤད་ཀྱི་འདུག་ར། དབུ་མའི་ལམ་གྱི་འདི་རྒྱལ་བ་རིན་པོ་ཆེ་གསུང་ཡག་གི་དབུ་མའི་ལམ་གྱི་སྲིད་བྱུས་དེ་རྩ་ཆེན་པོ་ཡིན་པ་དེ་འདྲ་ཡང་སྒྲུབ་ཀྱི་འདུག་དེ་ཏོག་ཙམ་ལོགས་ཀ་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་མ་ཟེར་ནས་གསུངས་ཡོང་དུས། དབུ་མ་དེ་ལ་ཡུལ་དང་ཡུལ་ཅན་གཉིས་བཞག་བཞག་གི་རེད་བ། ཡུལ་ཅན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡུལ་དེ་སྟོང་པ་ཉིད་བྱས། ད་གཙོ་བོ་རྡོག་རྡོག་དེ་རེད། འདི་ག་རེ་བཤད་ཀྱི་ཡོད་ལབ་དུས་མི་སྒེར་གཅིག་གི་བསམ་བློའི་ནང་གི་རྣམ་རྟོག་མང་པོ་ཅིག་སྒོ་བཀག་ནས་ཐར་པ་ཐོབ་པའི་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། འདི་རེད། མི་སྒེར་གཅིག་གི་བསམ་བློ་གི་རྣམ་རྟོག་དེ་འདི་འདྲས་ཅིག་འདི་ལྟར་བཅོམ་ལྡན་འདས་ཀྱིས་འདི་གསུང་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་མང་པོ་ཅིག་གི་ཡག་ཤོས་སོ་སོས་ཉམས་ལེན་བྱས་ནས་མཐོང་གི་ཡོད་རེད་བ། དེ་རེད། ད་ལྟ་ང་ཚོའི་ནང་པའི་ཆོས་ནང་ནས་དབུ་མ་ལབ་དེ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་གི་དབུ་མ་ལབ་དེ། གང་ཟག་སྒེར་གྱི་ད་ལྟའི་དེ་དང་མ་ཡིན་པ་བྱས་ནས་སྤྱི་ཚོགས་ཅིག་གི་ནང་ལ། སྤྱི་ཚོགས་ཅིག་དང་མི་རིགས་ཅིག་དང་རིག་གཞུང་ཅིག་གི་ནང་ལ་སྡེ་ཚན་སྡེ་ཁག་གཉིས་ནང་བར་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན། དཀའ་ངལ་དེ་དབུ་མ་རང་གི་ཐོག་ནས་སེལ་ཡ། ང་ཚོ་མཐའ་གཉིས་དང་བྲལ་བའི་དབུ་ལས་སྦྱོར་བ། ད་ལྟ་འདི་རྟག་མཐའ་ཆད་མཐའ་ལས་ནི་ང་ཚོ་སྟོང་པ་ཉིད་སྐད་ཆ་བཤད་དུས་དེ་འགྲོ་ཤེས་ཀྱི་རེད་བ། བྱས་ཙང་དེ་འདྲས་ཅིག་འགྲོ་བ་ཡིན་ན་སྟོང་པ་ཉིད་100%་རྟོགས་ཐུབ་ཡ། དེ་ནང་བཞིན་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མཐའ་གཉིས་བཞག་གི་རེད། དེ་འདྲས་བྱས་ནས་ཕར་བསམ་བློ་ཅིག་བཏང་ཡོང་དུས་ཁོ་རྒྱ་ཆེན་པོ་ཅིག་ཡིན་པ་དང་རིག་གནས་སྲུང་སྐྱོབ་ཅིག་སླེབས་ཡོད་ཟེར་མང་པོ་ཅིག་ད་དེའི་ཐོག་ལ་ང་འདི་མ་གཏོགས་སྤྱི་ཡོངས་ཀྱི་ད་མང་པོ་ཅིག་ཞུ་མི་དགོས་པ་ཅིག་རེད་བ། ཨ་ནི་རྗེས་ལ་ང་ཚོ་དྲི་བ་དྲིས་ལན་འགྲོ་ན་དེ་ནས། གཙོ་བོ་གཅིག་སོ་སོ་ནས་ཡང་བསམ་བློ་གི་འདུ་ཤེས་དེ་འདྲས་ཅིག་ཡོད། ད་རྣམ་པ་ཚོ་གཞུང་ལུགས་ལ་སྦྱར་ནས་དངོས་གནས་ཤེས་ཡོན་པ་ཤ་སྟག་ཡིན་དུས་འདི་གཅིག་ཞུས་བཞག་ན་ཡང་རྣམ་པ་ཚོ་ང་ཚོ་ཕར་ཚུར་བསམ་བློ་བརྗེ་ནས་བརྗེ་རེས་བྱས་ནས་ཕན་གི་རེད་བསམ་གི་འདུག་ར། དྲི་བ་དྲིས་ལན་བྱས་ན། ད་ང་ཚོ་དེ་འདྲས་གི་དབུ་མའི་ལམ་གི་སྲིད་བྱུས་ཡིན་ན་རེད། མི་རིགས་ཀྱི་དོན་དག་ཡིན་ན་རེད། རིག་གནས་ཀྱི་དོན་དག་ཡིན་ན་རེད། དེ་འདྲས་སྲུང་སྐྱོབ་ཅིག་རྒྱ་ཆེན་པོ་ཅིག་འགྲོ་ཡ་ལ་ང་རང་ཚོ་ལ་ནུས་པ་གཉིས་ཡོད་རེད་བསམ་གི་རེད། ད་ནུས་པ་གཉིས། ངས་ང་རང་དེ་བསམ་གི་ཡོད་རེད་བ། བསམ་པ་ནང་བཞིན་ཕྲན་བུ་ཕྲན་བུ་ཉམས་ལེན་བྱེད་དགོས་རེད། ཡག་པོ་ད་ཡོང་གི་མི་འདུག་སྟེ། ནུས་པ་གཅིག་དེ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་ནུས་པ་དེ་རེད་བསམ་གི་རེད། འདི་རེད། མི་རིགས་དང་རིག་གཞུང་ཆ་ཚང་སངས་རྒྱས་ཀྱི་བསྟན་པ་ལ་སོགས་པ་འཕེལ་རྒྱས་དང་དེ་སྐྱོབ་ཡག་གི་ཐོག་ལ་ལས་ཀ་ཅིག་བྱེད་སྙིང་བྲོ་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ནུས་པ་དེ་ད་ང་རང་ཚོ་བླ་ན་མེད་པའི་ནུས་པ་ཅིག་རེད་བསམ་གི་རེད། དེ་གཅིག་རེད། དེ་ནས་དེ་འདྲས་ཅིག་འགྲོ་ཡ་ལ་ནང་བསྟན་རིག་གནས་དེ་རེད། ནང་པ་སངས་རྒྱས་པའི་ཆོས་དེ་རེད། དེ་ང་ཚོ་ནང་པ་ཡིན་ཙང་ཞེན་ཁོག་སྐད་ཆ་རྩ་བ་ཉིད་ནས་མ་རེད། རེད་བ། ནང་པ་རང་སངས་རྒྱས་པའི་ཆོས་དེ་དད་པ་དང་རིག་པ་གཉིས་ནི་རིག་པའི་རྗེས་འབྲང་རེད་བ། རིག་པའི་རྗེས་འབྲང་རེད། བྱས་ཙང་འཛམ་བུ་གླིང་ཐོག་ལ་རིག་པའི་རྗེས་འབྲང་ཡིན་མཁན་གྱི་ཆོས་ཅིག་ང་ཚོའི་ནང་པ་སངས་རྒྱས་པའི་ཆོས་གཅིག་པོ་རེད། དེ་ཡང་རྒྱབ་རྟེན་ཚད་མ་ད་ནང་ངས་ཞུ་དགོས་ཀྱི་མ་རེད། ད་རྣམ་པ་ཚོ་ལ་ད་ག་སེ་ཡིན་དུས་རེད་བ། ད་དེ་འདྲས་ཅིག་གི་ཐོག་ནས་འགྲོ་བ་ན་ང་རང་ཚོ་ལ་ཁོར་ཡུག་དང་གོ་སྐབས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། དེ་གཅིག་ཡིན། ད་དེ་ངས་སྤྱིར་བཏང་གི་སྒྲོམ་གཞི་ར་དེ་འདྲས་ཅིག་ཞུས་བཞག་ན་རེད་བ། དེ་ནས་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་གི་ངོ་བོ་དང་རྒྱབ་ལྗོངས་དེ་ང་ཚོས་ཞུ་བ་ཅིག་གྲུབ་འབྲས་ཞུ་མི་དགོས་པ་བྱས། ཨ་ནི། སྐད་ཆ་མང་པོ་ཅིག་མི་དགོས་པ་བྱས་ནས་དྲི་བ་དྲིས་ལན་དེ་ཕལ་ཆེར་ཆུ་ཚོད་1་ཙམ་འགྲོ་ཐུབ་ན་ང་ཚོ་ལ་ཡག་འདུག་རེད་བ། རྣམ་པ་ཚོའི་བསམ་བློ་ཚོ་མང་པོ་ལ་དེ་དྲན་གསོ་ཡང་ཐེབས་ཀྱི་རེད་བ། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་ཟེར་དུས་འདི་རེད། ད་གིན་སྒང་ལ་ཞུས་པ་ནང་བཞིན་ང་ཚོས་མཐའ་གཉིས་དང་བྲལ་བའི་དབུ་ལས་དེ་ད་ག་རང་འགྲོ་གི། འདི་གཅིག་པ་གཅིག་རྐྱང་རེད། ཚིག་དོན་འདི་རེད་བ། དེ་གི་མཐའ་གཉིས་དེ་ག་རེ་བཞག་གི་རེད་ལབ་ན། དབུ་མའི་ལམ་གྱི་སྲིད་བྱུས་དེ་བྱེད་དུས་མཐའ་གཅིག་དེ་རྒྱ་ནག་ལ་བཞག་དགོས་རེད། མཐའ་གཅིག་དེ་ང་རང་ཚོའི་བོད་པའི་ཐོག་ལ་བཞག་དགོས་ཀྱི་རེད། མཐའ་གཅིག་དེ་རྒྱ་ནག་གིས་བོད་པ་ཡོངས་སུ་རྒྱ་ནག་གི་ཆ་ཤས་ཡིན་པ་དང་ད་ལྟའི་ཆ་ལ་རྒྱ་ནག་གིས་དབང་སྒྱུར་བྱེད་ཡག་གི་སྲིད་བྱུས་ཅིག་འདུག་བ། དེ་མཐའ་གཅིག་རེད། དེ་རྒྱ་ནག་གི་ཐོག་ནས་བཞག་དགོས་ཀྱི་རེད་ཟེར་ང་ཚོ་ཁས་ལེན་གྱི་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་ནས་འགྲོ་ན་རེད་བ། དེ་གཅིག་རེད། མཐའ་གཅིག་དེ་ང་རང་ཚོའི་ཕྱོགས་ལ་རེད། དེ་ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དེ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དེ་ཁོ་ལོ་རྒྱུས་རེད། དངོས་ཡོད་གནས་སྟངས་རེད། བྱས་ཙང་དེ་མཐའ་གཅིག་རེད། དེ་ང་ཚོའི་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་དགག་བྱ་དགོས་པ་ཟེར་ནས་རེད། མ་འོངས་པའི་འཛམ་གླིང་གི་ཁ་ཕྱོགས་དང་རྒྱ་ནག་མི་འབོར་དུང་ཕྱུར་13་གྱིས་མཚོན་པའི་མང་པོ་ཅིག་གི་ཆེད་དུ་ཐབས་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་འཐབ་རྩོད་བྱེད་མི་དགོས་པ་དེ་ང་ཚོས་བཞག་གི་ཡིན་ཟེར་བ་དེ་རེད། ད་ག་རང་གི་རླབས་ཆེན་ཞེ་པོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད་བ། དེ་ཚིག་མང་པོ་ཞུ་མི་དགོས་པ་བྱས་ནས་རྗེས་ལ་རྣམ་པ་ཚོས་བཀའ་འདྲི་གནང་ཡོད་ན་རེད་བ། དེ་རེད། ད་འོ་ན་དེ་འདྲའི་གི་དབུ་ཟེར་བ་སྤྱི་དམངས་ནས་ང་ཚོ་དགོས་ཡ་དེ་ག་རེ་རེད་ཟེར་དེ་རེད། དགོས་ཡ་དེ་མིང་དོན་མཚུངས་པའི་ཆོལ་ཁ་གསུམ་ཡོད་ར། ང་རང་ཚོ་ལོ་རྒྱུས་ཀྱི་ཐོག་གི་ཐ་སྙད་འདི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་དེ་རྡོག་རྡོག་དེ་དེ་རེད། དེའི་ནང་ལ་ག་རེ་བཤད་དགོས་རེད་ལབ་ན་ངོ་བོའི་ཆ་ནས་ཟེར་ན་འགྲིག་གི་མི་འགྲོ་རེད་བ། གནས་བབ་ཟེར་ན་འགྲིག་ས་རེད། གནས་བབ་ཀྱི་ཐོག་ནས་དང་འཛིན་སྐྱོང་གི་ཐོག་ནས་ཕལ་ཆེར་རྒྱུ་མཚན་གཉིས་ཡོད་ས་རེད། ད་ཚིག་དང་རང་དུ་ཕ་གི་བེད་སྤྱོད་གཏོང་དགོས་མ་རེད། དོན་དག་དེ་འདྲ་ཅིག་རེད་བསམ་གྱི་ཡོད་རེད་བ། གནས་བབ་ཀྱི་ཐོག་ནས་ག་རེ་ཡོད་ཟེར་དུས་ང་ཚོ་དགོས་ཡ་དེ་ང་རང་ཚོའི་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་ལེགས་བྱང་། ཨ་ནི་ས་ཁྱོན། ཁོར་ཡུག་རང་བྱུང་ཁམས་ཀྱི་ཁོར་ཡུག་ཅིག་འདུག་དེ་ཆ་ཚང་དེ་བདག་དབང་བྱེད་ཡ་དེ་ང་རང་ཚོ་བོད་པ་རང་ལ་དགོས་ཀྱི་ཡོད་ཟེར་དེ་རེད། གནས་བབ་ཀྱི་ཆ་ནས། ད་དེ་ཆ་ཚང་གི་བསམ་བློ་ཅིག་བཏང་ཡོང་དུས་ང་རང་ཚོ་ཆོས་དང་རིག་གཞུང་དེ་གཉིས་སྒང་ལ་བཞག་ནས་སྲུང་སྐྱོབ་བྱེད་ཡ་དང་དཔལ་འབྱོར་འཕེལ་རྒྱས་ལ་སོགས་པ་མང་པོ་ཅིག་དེ་ནས་སྡོམ་རྒྱག་ཚར་རེད་ད། མང་པོ་ཅིག་དེ་ནས་སྡོམ་རྒྱག་ཚར་རེད། དེ་ནང་བཞིན་གཞིས་ལུས་རྒྱ་ཆེའི་མི་མང་གི་ད་གིན་ལབ་པ་ནང་བཞིན་ཛ་དྲག་དེ་སྐྱོབ་ཡ་དེ་འདི་ཡག་ཤོས་ཡིན་ཙང་དེ་འདྲའི་གི་བར་གནད་འགག་ཅིག་ཡོད་རེད་བསམ་བསམ་རེད་ར། དེ་རེད། དེ་ནས་འཛིན་སྐྱོང་གི་ཆ་ནས་རེད། ད་རྣམ་པ་ཚོ་ཕལ་ཆེར་བོད་ནས་ཕེབས་རྒྱུ་མང་པོ་ཡོད་ཀྱི་རེད། ང་བོད་ནས་སླེབས་རྒྱུ་ཡིན་ཙང་ཤེས་ཀྱི་ཡོད་རེད་ལ། རྣམ་པ་ཚོ་ཡ་དེ་ཤེས་ཀྱི་ཡོད་ཀྱི་རེད། བོད་པ་ཆ་ཚང་ཅིག་རྒྱ་ནག་གི་གཡོ་སྒྱུ་རྒྱ་ནག་དེ་དཔེ་མི་སྲིད་གཡོ་སྒྱུ་ཚ་བོ་དང་མཁས་པོ་འདུག་ཨ། དེ་འདྲ་ཐོག་ལ། བོད་པ་ཆ་ཚང་ཅིག་དཔེ་དེ་མངའ་སྡེ་བཞི་དང་རང་སྐྱོང་ལྗོངས་གཅིག་ནང་ལ་ཁ་བཀྲམ་བཞག་ཡོད་རེད། ད་རང་སྐྱོང་ལྗོངས་ནང་ལ་ཏོག་ཙམ་དྲག་གི་རེད། བོད་པ་མང་ཡོད་རེད་བ། གཞན་པ་ང་ཚོའི་མངའ་སྡེ་བཞི་དེ་སི་ཁྲོན། ཨ་ནི་ཀན་སུའུ། ཆིན་ཧའེ། ད་རྒྱ་མི་སྐད་རེད་ད། འོ་དེ་ཕྱི་ནས་རེད་བ། དེའི་སྒྲ་དེ་དེ་ཡག་ཡོད་འགྲོ། ཨ་ནི་ཡུན་ནན་ལ་ནི་གཅིག་རེད། བཞི་ཡོད་རེད། བྱས་ཙང་རྒྱ་ནག་གི་དེ་ཚང་ནང་ལ་ཁ་བཀྲམ་བཞག་དུས་མངའ་སྡེ་སོ་སོ་ནང་ལ་བོད་པ་དེ་ཧ་ཅང་གྲངས་ཉུང་མི་རིགས་ཆགས་འདུག་དཔེ་མི་སྲིད་ཉུང་ཉུང་། རྒྱ་ནག་ཁོ་རང་རྦད་དེ་ལྡབ་འགྱུར་གྱི་སི་ཁྲོན་ལས་དེ་མངའ་སྡེ་གཅིག་པོ་ལ་མི་འབོར་དུང་ཕྱུར་1་ལྷག་ཙམ་ཡོད་རེད། བོད་པ་ག་ཚོད་ཡོད་རེད། ཨ་མདོ་དང་ཁམས་ནང་ལ་དེ་ཙམ་མ་གཏོགས་མང་པོ་ཡོད་མ་རེད་བ། རྔ་བ་རང་སྐྱོང་ཁུལ་ལ་དང་དཀར་མཛེས་རང་སྐྱོང་ཁུལ་ལ་དེ་གཙོ་བོ་དེ་རེད། ད་སི་ཁྲོན་ཁྱབ་ཁོངས་ལ་སྐད་གོ་གཅིག་ཡོད་མ་རེད། བྱས་ཙང་སྐད་ཡིག་དང་ངོ་བོ་དང་གོམས་གཤིས་དང་གཤིས་ཀ་མང་པོ་ཅིག་རང་བཞིན་གྱིས་བརླག་དགོས་རེད། དེའི་སྒང་ལ་ཁོ་ཚོས་ཁྲིམས་བཟོ་བ་རེད་བ། དེ་ལབ་དུས་འཛིན་སྐྱོང་གི་ཐོག་ནས་དེ་འདྲས་བྱས་ན་འགྲིག་གི་མ་རེད། ང་ཚོས་ཆོས་དང་རིག་གཞུང་རུག་རུག་བྱས་ནས་བདག་པོ་རྒྱབ་དགོས་ཡོད་ཙང་། བོད་པ་ཆ་ཚང་གིས་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་དེ་འདྲའི་ནང་ལ་བཀྲམ་པ་མ་ཡིན་པ། བོད་པ་ཆ་ཚང་གིས་འཛིན་སྐྱོང་གཅིག་བྱས་ནས་འགོ་ཁྲིད། འཛིན་སྐྱོང་གི་སྡེ་ཚན་གཅིག་ནང་ལ་བསྡུ་དགོས་ཀྱི་ཡོད་ཟེར་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་དེ་ཡོད་རེད། དེ་ཡིན་ཙང་ད་རང་གི་དཔེ་ལྟར་ང་ཚོ་མང་པོ་ཅིག་སྲུང་སྐྱོབ་བྱེད་ཡ་དེ་ནི་ང་ཚོ་ཡག་པོ་བྱུང་ན་འཛམ་བུ་གླིང་སྒང་ལ་ད་ལྟ་ཡང་ང་ཚོ་བྱེད་ཐུབ་ཀྱི་འདུག་མ་འོངས་པ་དེ་ལས་ཀྱང་བྱེད་ཐུབ་ཀྱི་རེད་བ། དེ་གཅིག་རེད་ཤག་རེད་བ། ངོ་བོ་ལས་དེ་དེ་ནས་འགྲོ་གི་རེད། དེ་ནས་སྐད་ཆ་མང་པོ་བཤད་ཡི་མེད་ལ་འདི་དེ་ས་ མར་མར་འགྲོ་ཟེར་གི་འདུག་དེ་ནི་ངས་མང་པོ་ཞུ་མི་དགོས་ཀྱི་འདུག་བ། ད་རྒྱབ་ལྗོངས་དེ་རེད། ད་རྒྱབ་ལྗོངས་དེ་ད་ངས་མང་པོ་ཅིག་ཤེས་གི་མ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་ལ་ཕེབས་དགོས་ཡ་གི་དང་ཁ་ཕྱོགས་འདི་འདྲ་ཅིག་ལ་བསྒྱུར་དགོས་ཡ་གི་རྒྱབ་ལྗོངས་ཀྱི་དགོངས་པ་དེ་ག་རེ་རེད་ཟེར་དེ་རེད་བ། རྒྱབ་ལྗོངས་ལ་འདུག་ད་དེ་དཀའ་ལས་ཁག་པོ་ཞེ་པོ་རེད་དེ། གང་ཅི་ཡོངས་གྲགས་ཟེར་ན་རེད། ང་རང་དེ་ཀྱང་ང་རང་གི་སྐྱབས་མགོན་རིན་པོ་ཆེ་གསུང་མང་པོ་མང་པོ་ཟེར་ན་གང་ལ་གང་འཚམ་ཀྱང་ཀློག་གི་ཡོད་རེད། དེ་གི་ཐད་ནས་རྒྱབ་ལྗོངས་ལ་ད་དུང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་གཅིག་ག་རེ་ལབ་ན་ད་གིན་ཞུ་ཡ་དེ་རེད། འཚེ་བ་མེད་པའི་ལྟ་གྲུབ་ཀྱི་རིག་གཞུང་དེ་རེད། སྤྱིར་བཏང་འཚེ་བ་མེད་པའི་ལྟ་གྲུབ། སྤྱིར་བཏང་འཚེ་བ་མེད་པ་ལ་མང་པོ་ཡོད་རེད་དེ། ནང་པ་སངས་རྒྱས་པའི་ཆོས་ནང་གི་འཚེ་བ་མེད་པའི་ལྟ་གྲུབ་དེ་ཡང་མཐོ་ཤོས་ཡིན་ས་རེད་བ། དེ་ཡིན་ས་རེད། བརྒྱ་ཆ་100་ཐམ་པ་རེད། ང་ཚོ་ཆོས་ལུགས་ཚང་མའི་ནང་ལ་འཚེ་བ་མེད་པའི་ལྟ་བ་ཅིག་སླེབས་ཀྱི་ཡོད་རེད་དེ། ད་ཧིན་དུ་ནང་ལ་ཆ་བཞག་ན་ང་ཚོ་འཚེ་མེད་ཞི་ལ་སོགས་པ་སླེབས་ཀྱི་ཡོད་རེད་བ། ཡིན་ན་ནང་པ་སངས་རྒྱས་པའི་ཆོས་ནང་གི་འཚེ་བ་མེད་པའི་ལྟ་གྲུབ་ནང་བཞིན་གྱི་ཚད་མཐོ་བོ་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད་བ། དེ་ཡིན་དུས་དེའི་རིག་གཞུང་གི་བདག་པོ་དེ་ང་ཚོ་རེད། རེད་བ། བྱས་ཙང་དེ་འདྲའི་གི་བླ་ན་མེད་པའི་འཚེ་བ་མེད་པའི་ལྟ་གྲུབ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་ཡོད་ན་མེད་ན་གཅིག་རེད། དེ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོ་ཡོང་དུས་མི་དེ་བསམ་བློ་རྒྱ་ཆེན་པོ་དང་གུ་ཡངས་པོ་དང་ཞེ་པོ་ཅིག་གི་ད་བྱང་ཆུབ་སེམས་དཔའི་བསམ་བློ་གི་གཤིས་ཀ་ལ་ནི་ད་འགྲིག་གི་ཡོད་ན་མེད་ན་དེ་འདྲའི་གི་ཕྱོགས་གཅིག་ལ་འགྲོ་ཐུབ་མཁན་དང་དམངས་སེམས་དང་སྤྱི་སེམས་ལ་དང་མང་པོ་ཅིག་ལ་ལྟ་ཐུབ་པའི་གི་བསམ་བློ་དེ་བརྒྱ་ཆ་100་ཐམ་པ་དགོས་ཀྱི་ཡོད་ས་རེད། དེ་གཅིག་རེད། དེ་ནས་རྒྱབ་ལྗོངས་གནད་འགག་ཅིག་ག་རེ་ཡོད་རེད་ལབ་ན། དེ་རིང་སང་ཉིན་འཛམ་བུ་གླིང་གི་ཆབ་སྲིད་ཟེར་ན་རེད། སྤྱི་ཚོགས་ཀྱི་འགྱུར་འགྲོས་ཅིག་ཡོད་རེད་བ། དེ་རེད། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དེ་མི་རིགས་རང་ལུགས་ཀྱི་ལྟ་བ་ལས་དེ་ཧ་ལམ་ཧ་ལམ་ཧ་ལམ་འཛམ་བུ་གླིང་གི་མི་རིགས་རང་ལུགས་ཀྱི་ལྟ་བ་མཁྲེགས་འཛིན་གྱི་བསམ་བློ་དེ་བསམ་བློ་ཟེར་ན་རེད། ལམ་ལུགས་ཟེར་ན་རེད། རྫོགས་འགྲོ་བ་རེད་འཛམ་བུ་གླིང་ག་ལ། རེད་བ། ང་རང་ཚོ་1400 500་ནང་ལ་སི་པེན་དང་ཕོར་ཅུ་གལ་ལ་ཀྱི་དོ་ཡུ་རོབ་ནང་ལ་ཁོང་ཚོ་གི་ཨ་རི་གིས་མཚོན་པའི་དམག་རྒྱག་ནས་བོད་དུ་གང་ཅི་ཡུ་རོབ་ནང་ལ་དེ་ནས་600 700་ནང་ལ་རྒྱག་དགོས་རེད། མི་རིགས་རང་ལུགས་ཀྱི་ལྟ་བ་ཟེར་ནས་ས་མཚམས་དང་ས་མཚམས་ཀྱི་ནི་རྩ་ཆེན་པོ་ཅིག་དམག་རྒྱག་ནས་བོད་དུ་བསད་ཡ་གཏུབ་ཡ་དེ་ཡུ་རོབ་ནང་ལ་སྡུག་ཤོས་ཅིག་རེད་སྐབས་དེ་དུས་རེད་བ། ཡིན་ནའི་སྐབས་དེ་དུས་ས་མཚམས་དང་ས་མཚམས་ཀྱི་ནི་འདི་འདྲའི་གི་དཔེ་དོན་མཁྲེགས་བཟུང་གི་བསམ་བློ་དང་ནི་དམག་རྒྱག་མཁན་གྱི་ལུང་པ་དེ་ད་ལྟ་ད་ལོ་མང་པོ་འགྲོ་གི་རེད། ཡུ་རོ་པིན་ཡུ་ནི་ཡན་ཟེར་ནི་རེད་བ། ཡུ་རོབ་མནའ་འབྲེལ་མཐུན་ཚོགས་ཟེར་ནི་རྒྱལ་ཁབ་27གྱི་ཐུན་མོང་གི་གཞུང་ཅིག་གྲུབ་ཚར། དེ་ནང་བཞིན་གྱི་ཁོ་རང་ཚོའི་ཐུན་མོང་གི་གཞུང་དེ་གི་པེ་ཤ་དེ་ཡུ་རོ་ལ་ཡོད་དོ། དེང་སང་གོང་འཕེལ་ཆེན་པོ་བྱས་དེ་གྲུབ་ཚར། དེ་ག་རེ་ལབ་དུས་མི་གཅིག་གི་བསླབ་བྱ་རྒྱབ་རྒྱུ་དང་དེ་འདྲ་མ་ཡིན་པ་ཁོ་རང་ཚོ་དངོས་ཡོད་གནས་སྟངས་ཐོག་ནས་ས་མཚམས་དང་ས་མཚམས་ཁྱོད་དང་ང་ཟེར་ནས་འཐབ་རྩོད་བྱེད་རྒྱུ་གི་མཐའ་མ་དེ་ལ་གྲུབ་འབྲས་ཡག་པོ་ཅིག་མེད་པ། རང་ཡང་མ་སྐྱིད་པ་གཞན་ཡང་མ་སྐྱིད་པ་རེད་བ། བྱས་ཙང་མཐུན་སྒྲིལ་ལ་ཡ་དང་མཉམ་འབྲེལ་བྱས་ན་ཡག་པོ་ཡོང་ཡག་གི་རང་བཞིན་གྱི་ཁོ་རང་ཚོ་ལ་བསམ་བློ་གི་གོམས་གཤིས་དང་ཉམས་མྱོང་ཅིག་གི་ཐོག་ནས་དེ་གྲུབ་ནས་ཐག་གཅོད་དེ་སླེབས་རེད། བྱས་ཙང་ཡུ་རོབ་པའི་ཡུ་ནི་ཡན་ཟེར་དུས་དེང་སང་འཛམ་བུ་གླིང་གི་ཕྱོགས་གཅིག་ལ་ཧ་ཅང་ནུས་པ་ཆེན་པོ་ཆགས་འགྲོ་གི་འདུག་དེའི་རྟགས་མཚན་དེ་ག་རེ་རེད་ཟེར་ན་མི་རིགས་རང་ལུགས་ཀྱི་ལྟ་བ་ལས་དེ། མཁྲེགས་འཛིན་གྱི་ལྟ་བ་ལས་དེ་རྫོགས་བསྡད་པ་ཅིག་དང་། དེ་ནས་ང་རང་ཚོ་ནང་པའི་ཆོས་ནང་ལ་རྟེན་འབྱུང་གི་ལྟ་བ་ཟེར་གྱི་འདུག་རྟེན་འབྱུང་གི་ལྟ་བ་རྟེན་ནས་འབྱུང་བའི་ལྟ་བ་དེ་རགས་པ་ཡིན་གྱི་རེད། ད་ལྟ་དེ་འཛམ་བུ་གླིང་གཅིག་ལ་གཅིག་བརྟེན་གྱི་རྟེན་འབྱུང་གི་གནས་བབ་ཅིག་ཆགས་འདུག་ད། དེ་རེད་མ་གཏོགས་འཛམ་བུ་གླིང་སྒང་ལ་ལུང་པ་ཅིག་ཁེར་རྐྱང་དུ་བསྡད་ཡ་དང་། གཅིག་གིས་གཅིག་ལ་མཁྲེགས་བཟུང་བྱས་ནས་བསྡད་ཡ་གི་དུས་རབས་དེ་རྫོགས་ཚར་རེད། གལ་སྲིད་ལུང་པ་ཅིག་དེ་འདྲ་བསྡད་ཡ་གི་བསམ་བློ་བཏང་ན། གལ་སྐུ་ཅིག་མེད་མཁན་གྱི་སྐྱོ་བོ་ཅིག་བྱས་ནས་བསྡད་ཡ་རེད་མ་གཏོགས་ཁོར་ཡུག་ཁོ་རང་ཡོད་མ་རེད། བྱས་ཙང་འདི་ཡིན་ཙང་། དེ་འདྲའི་གི་བསམ་བློ་མང་པོ་ཅིག་བཏང་ནས་ཁོ་རྒྱ་ཆེ་ས་ཅིག་ལ་བཏང་ཡ་དེ་འདི་རེད་མ་གཏོགས་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོ་ཡ་དེ། བོད་པ་གི་རྩ་དོན་ཕུགས་ཡས་མགྱོགས་ནས་མྱུར་དུ་སྐྱོབ་ཡ་གཅིག་པོ་མ་ཡིན་པ་ཅིག་ནི་ཁ་ཕྱོགས་འདི་འདྲ་ཅིག་ལ་ལྟ་ཐུབ་ཡོད་ཙང་འཛམ་བུ་གླིང་གི་གཞུང་འབྲེལ་རང་གི་རྒྱབ་སྐྱོར་བྱེད་དགོས་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ལ་རེད་བ། ཨ་རི་དང་རྒྱ་གར་གྱིས་མཚོན་པའི་ཡུ་རོབ་པའི་ཡུ་ནི་ཡན་རྒྱལ་ཁབ་27གྱི་གཞུང་དང་ཆ་ཚང་གི་གཞུང་འབྲེལ་རང་གི་གྲོས་ཆོད་བཞག་ནས་རྒྱབ་སྐྱོར་བྱེད་དགོས་རེད། དེ་ཡིན་ཙང་ང་ཚོ་ཡང་ཕག་བསྡད་དགོས་རེད། གཞན་པ་དཀའ་ལས་ཁག་པོ་རེད། རྒྱ་ནག་དང་མཉམ་དུ་རེད་བ། དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་ཡོད་ན་མེད་ན་ཅིག་རེད་བསམ་དགོས་རེད་སོ་སོ་རེད་བ། དེ་གཅིག་རེད། དེ་ནས་སྤྱིར་བཏང་འཛམ་བུ་གླིང་ལ་སྤྱིར་བཏང་དམག་རྒྱག་གི་ཡོད་རེད་དེ། དམག་རྒྱག་ཡ་དེ་ཡག་པོ་མ་ཡིན་པ། དམག་རྒྱག་ཡ་དེ་སྡུག་ཅག་བརྩི་ཡ། འཛམ་བུ་གླིང་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྱུར་འགྲོ་གི་རེད་ན་ལ་དེང་སང་རེད་བ། ཞི་བདེ་ལ་ཅིག་དང་འཆམ་མཐུན་ལ་ཅིག་གལ་ཆེན་པོ་བརྩི་ཡ་གི་དུས་རབས་ཅིག་དང་ཁ་ཕྱོགས་ཅིག་འགྱུར་འགྲོ་གི་རེད། དཔོན་པོ་མཐོ་བོ་དང་མཁས་པ་མང་པོ་ཅིག་གིས་དངོས་གནས་རང་འཛམ་གླིང་ཞི་བདེ་བསྐྲུན་ཡག་གི་ཐོག་ལ་དཀའ་ལས་རྒྱག་གི་ཡོད་རེད་ལ། དེ་འདྲ་གི་ཁ་ཕྱོགས་ཅིག་འགྲོ་གི་ཡོད་རེད། བརྒྱ་ཆ་100་ཐམ་པ། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་འཛམ་གླིང་ལ་ཞི་བདེ་བསྐྲུན་ཡག་དང་གོ་ལ་གཅིག་གྱུར་ལབ་འདུག་གོ་ལོ་བ་ལའི་ཛེ་ཤན་ལབ་འདུག་གོ་ལ་གཅིག་གྱུར་ལབ། ཨོ་དེ་འདྲའི་གི་བསམ་བློའི་ཁ་ཕྱོགས་དེ་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ཕྱོགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་འདྲའི་གི་གནད་འགག་མང་པོ་ཅིག་ལ་ཁ་ཕྱོགས་ནས་འགྲོ་གི་ཡོད་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་གཞུང་འབྲེལ་གྱི་མང་པོ་ཅིག་གི་རྒྱབ་སྐྱོར་བྱེད་བདེ་བོ་ཡོད་པ་དང་བྱེད་ཐུབ་ཡག་དེ་འཛམ་བུ་གླིང་ལ་སེམས་ཁུར་བྱེད་ཡག་གི་སྲིད་བྱུས་ཅིག་ཡིན་པ། དབུ་མའི་ལམ་གྱི་སྲིད་བྱུས་དེ། དེ་ནས་འཛམ་བུ་གླིང་ལ་སེམས་ཁུར་བྱེད་ཡག་དང་ཞི་བདེ་ལ་སོགས་པ་བསྐྲུན་ཡག་གི་རྒྱུ་རྐྱེན་གཅིག་པོ་མ་ཡིན་པ་ང་རང་ཚོ་བོད་པ་ལ་ངེས་པར་དུ་དགོས་ཡག་གི་གནད་འགག་མང་པོ་ཅིག་ད་ག་རང་ནས་རག་གི་ཡོད། རག་ཡག་གཅིག་པོ་མ་ཡིན་པ་ཅིག་ནི་ད་ལྟའི་ཆ་ལ་ང་ཚོ་གནས་བབ་མང་པོ་ཅིག་ལ་ལྟ་བ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་ནང་ལོགས་ཀྱི་ཛ་དྲག་གི་གནས་བབ་དང་སྐྱོབ་ཡག་གི་སྲིད་བྱུས་མགྱོགས་ཤོས་ཡིན་པ་དང་ཡག་ཤོས་ཡིན་པ། འོ་ད་གནས་སྟངས་མང་པོ་ཅིག་ལ་ལྟ་ན་དེ་ལེགས་རེད། སྤྱིར་བཏང་དེ་འདྲའི་གི་བསམ་བློ་ཅིག་ཅི་འདྲ་མང་པོ་ཅིག་བཏང་ཡོང་དུས་ང་རང་ཚོ་ད་ཅིག་ང་རང་བསམ་ཚུལ་རེད་དེ་རེད་བ། ད་ཅིག་ང་རང་ཚོ་རབ་བྱུང་གི་སྡེ་ཅིག་ཡིན་ན་རབ་ཏུ་བྱུང་བ་ཅིག་ཡིན་ན་ད་ནང་པ་སངས་རྒྱས་པའི་རིག་གནས་དང་ནང་བསྟན་རིག་གནས་དེ་སྐྱོབ་ཡ་དང་ནང་བསྟན་རིག་གནས་དེ་འཕེལ་རྒྱས་བཏང་ཡ་དང་། དེ་ད་གནད་འགག་ཅིག་ལ་རྩ་བ་དེ་ཕལ་ཆེར་རང་བཞིན་གྱིས་ང་ཚོས་འཛིན་དགོས་ཀྱི་ཡོད་རེད་བ། དེ་འདྲའི་ཅིག་བཟུང་ཡག་གི་ཐོག་ནས་ཨ་ནི་མི་རིགས་ཀྱི་རིན་ཐང་དང་མི་རིགས་ཀྱི་ལྟ་བ་ལས་དེ་མཁྲེགས་འཛིན་དང་མི་རིགས་རིང་ལུགས་ཀྱི་འདུ་ཤེས་དེ་མ་ཡིན་པ་བྱས་ནས་མི་རིགས་ཀྱི་འདུ་ཤེས་དང་མི་རིགས་རིང་ལུགས་ཀྱི་འདུ་ཤེས་ལས་དེ་ཏོག་ཙམ་ལོགས་ཀ་ཡོད་རེད་བསམ་གྱི་འདུག་རེད་བ། རྣམ་པ་ཚོ་ཅིག་ལ་བཀའ་འདྲི་གནང་ན་ང་ཚོས་དྲི་བ་དྲིས་ལན་འགྲོ་ན་བྱས་ཙང་མི་རིགས་ཀྱི་འདུ་ཤེས་ལས་དེ། མི་རིགས་ཀྱི་འདུ་ཤེས་ལ་ཡོད་དང་མི་རིགས་ཀྱི་ལ་རྒྱ་ལ་ཡོད་དང་ང་ཚོ་རབ་ཏུ་བྱུང་བ་ཡིན་ན་ངེས་པར་དུ་དགོས་ཀྱི་རེད་བསམ་པ་རེད་ཅིག་ད་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྤྱིར་བཏང་འཛམ་བུ་གླིང་ལ་དུས་ཚོད་རྫོགས་འགྲོ་བ་རེད། ད་ལྷག་པར་དུ་རབ་ཏུ་བྱུང་བ་ཅིག་དང་གཞུང་ལུགས་ལ་རབ་འབྱམས་ལ་སྦྱང་མཁན་ཅིག་གིས་མི་རིགས་རིང་ལུགས་ཀྱི་ལྟ་བ་དང་མི་རིགས་རིང་ལུགས་ཀྱི་འདུ་ཤེས་ལས་ན་ཕལ་ཆེར་ག་འདྲ་ཡོང་གི་ཡོད་ན་ར་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཚོ་དབྱེ་བ་ཅིག་ཕྱེ་ཐུབ་པ་ཡིན་ན་ང་ཚོ་ཡང་ཅིག་ག་རེ་ཡིན་ན་ཁྱད་པར་ཅིག་མེད་འགྲོ་བསམ་བསམ་གྱི་རེད་བ། དེ་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ཆོས་དང་འཇིག་རྟེན་གཉིས་ཆ་ལ་འབྲེལ་བ་ཡོད་རེད་མ་གཏོགས་འཇིག་རྟེན་རྐྱང་པ་ཅིག་དང་ཆབ་སྲིད་རྐྱང་པ་ཅིག་གི་དོན་དག་རྩ་བ་ཉིད་ནས་མ་ཡིན་པ། ནང་བསྟན་རིག་གནས་སྲུང་སྐྱོབ་བྱེད་མཁན་གྱི་སྡེ་ཁག་ཅིག་དང་ནང་བསྟན་རིག་གནས་སྲུང་སྐྱོབ་བྱེད་ཡ་དང་དེ་སྲུང་སྐྱོབ་དེ་འཛམ་བུ་གླིང་གི་ཞི་བདེ་དང་མང་པོ་ཅིག་ལ་འབྲེལ་བ་ཡོད་པ། འོ་དེ་འདྲའི་གི་སྲིད་བྱུས་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་བསམ་རེད་ཅིག་ད་སྤྱིར་བཏང་གི་དེ་འདྲའི་ཅིག་ཡིན་འགྲོ་བ། ཨ་ནི་ད་ཚོགས་གཞོན་ལགས་ཀྱིས་མང་པོ་ཅིག་གསུངས་ཡོད་རེད། དེ་ནང་བཞིན་ངས་མ་རྣམ་པ་ཚོ་ལ་ཅིག་དྲི་བ་བཏང་ཡག་གི་རྨང་གཞི་གི་བཟོ་ལྟ་རུ་ཅིག་ཡིན། དེ་མ་གཏོགས་མང་པོ་མང་པོ་ཅིག་བཤད་བསྡད་ན་ཁོ་སྤྱིར་བཏང་མང་པོ་ཅིག་བཤད་བསྡད་ན་ཐང་སང་དེ་འདྲ་རུ་ཅིག་རེད། དེ་ནང་བཞིན་རྣམ་པ་ཚོ་ཚང་མ་གཞུང་ལུགས་རབ་འབྱམས་ལ་སྦྱངས་ནས་ཤ་སྟག་ཡིན་ཙང་ད་སྐད་ཆ་དེ་དེ་མ་གཏོགས་ངས་མང་པོ་ཅིག་ཞུ་མི་དགོས་པ་བྱས་ནས་མཚམས་དེ་ནས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་དེ་ནས་ད་ང་ཚོ་དྲི་བ་དྲིས་ལན་དེ་མང་པོ་ཅིག་འགྲོ་ཡག་གི་རེ་བ་དེ་ཡིན། ཐུགས་རྗེ་ཆེ།